Hello, welcome back to Ursa Lardin Honsu channel. Today I'm going to explore Emo village. ད་ཧུན་སུར་རབ་རྒྱས་གླིང་ནས་ནི་ཨེམ་དང་ཨོ་ལ་ནི་གྲོང་སྡེ་གཅིག་རེད། རྒྱག་དཔོན་གཅིག་རང་རེད་རོ། གྲོང་སྡེ་གཅིག་དང་ཕྱེད་ཀ་ཡོད་རེད། ཨེ་མོ་ཀོལ་ཨེ་མོ་གཅིག་བསྟན་ད་ལ་ཡོད་རོ། ད་ང་ཊེང་ཀི་སྒང་འཛེགས་ཡོད་རོ། ཨོ་སང་ཉིན་འགྲོ་ཕྱིས་སུ་ཨ་ནི་ཁྱེད་རང་ཚང་མ་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། ད་ངས་ཨེ་མོ་འདི་མ་འདུག་ཊེང་ཀི་སྒང་ནས་པར་རྒྱག་ཡིན་འདིར་བ། འདི་ད་མི་ཚང་ཞིག་འདུག་ཁང་པ་གསར་བ་ཅིག་ཡར་འདི་ཤག་འདི་ཕལ་ཆེར་འདི་ཨུ་རི་ས་ནས་ཕེབས་རྒྱུ་ཡིན་བསམ་སོང་། འདི་ལ་ར་འདུག་ཞེས་དེ། ད་འདི་ཨེམ་བྷའི་གི་ནང་ཡིན་ས་ཡོད། ད་ངས་ཧ་གོ་མི་འདུག་ད། དེ་པ་མི་མིང་མི་ཚང་ནང་མི་མ་ལ་མ་ལ་ལུག་འདུག་ར་ཁ་ཤས་ཀྱི། ཨ་ནི་འདུག་ཞེས་འདི་ངས་ཐོག་ག་བསྟན་ད་ཤིང་སྡོང་མང་དྲགས་ནས་ཁང་པ་འདི་མཐོང་གི་མི་འདུག་ད་ཨེ་མོ། གྲོང་སྡེ་དེ་ལ་ཁང་པ་མི་ཚང་32་དེ་ཡོད་པ་བྱས། པ་ལ་སི་གྲོང་སྡེ་ཨེ་མོ་ཕྱེད་ཀ་ཅིག་ཡོད་ར། མ་གི་དེ་ཨེ་མོ་སྤྱི་ཁང་རེད། དེ་ཁོང་ཚོ་བྷ་སི་ཀེ་ཊི་ཐང་དེ་གསར་བ་ཅིག་རྒྱག་ཡ་རེད་ཤག་ར་ཨེ་མོ་ལ། རྩེད་ཐང་འདྲ་བོ་ཅིག་ཡོད་རེད། རྐུབ་བཀྱག་འདྲ་བོ་དེ་འདྲ་མང་པོ་རྒྱག་ཡོད་ར། ཁོང་ཚོ་གྲོང་སྡེ་འདི་སྦྱིན་བདག་ཡག་ཤོས་འདྲ་བོ་ཞིག་ཡོད་རེད་དེ་ལ། ཨོ་ད། ད་འདི་ཨེ་མོ་རེད་ད་ར་བ། ད་ང་ཟུར་ལ་འགྲོ་ཡ་ཞེད་ཀྱི་འདུག་ད་མ་གཡང་ཚ་ག་བྱེད་ན། འདི་ཨེ་མོ་འདི་འདྲས་རེད། ད་འདི་ནི་ཡར་འགྲོ་ན་ནཱ་གར་ཧོ་ལི་འགྲོ་ས་ཡིན་ས་ཡོད་རོ། ཤིང་ནགས་ད་ལྟ་རི་ཛརབ་ཕོ་རེ་སི་ཡོད་རོ། ད་ཡ་གི་གང་ཚ་ཤིང་ནགས་རུ་དོ། འདི་ཨེ་མོ་རེད་འདི། མཐོང་ངོས་མི་འདུག་ད་ཞེ་དྲག་ཞེ་དྲག་ད། ཨོ་ད་འདི་ཨེ་མོ་གི་རྒྱབ་ལོགས་ལ་འགྲོ་གི་རེད་བ། མཚོ་འདི་འདྲའི་སྐྱིད་ཉག་ཧོ་འབྱོར་བིའུ་ཡག་པོ་ཡག་པོ་རེད་བ། འདི་ལ་འཁྱམ་མཁན་ཤི་མ་ཤི་ལི་གི་འདུག་བ་བོད་པ། འདི་ཡུ་ཊུབ་པར་མང་ཆེ་གི་འདི་ལ་པར་རྒྱག་གི་རེད། སྐྱིད་ཉག་ཧོ་ཞུ་ཞིག་འདུག་ལ་སོ། ང་ཐེངས་མ་གཅིག་འགྲོ་མྱོང་ཡོད། ཡིན་ནའི་ཨེ་འདྲས་ཀྱི་ལྟ་ཡ་རག་མ་སོང་ར། ད་འདི་ཨེ་མོ་གི་དགོང་དག་མཚན་ག་ཅིག་བིའུ་རེད་དེ་ར་བ། རྒྱལ་ས་སླེབས་རྒྱུ་ན་ཞུ་ཡོད་རེད། གང་ཚ་སི་ཊི་རི་ཊི་ལའིཊ་སྒར་བྱས་པ་རེད། འདི་ཁོ་རང་ཚོ་གཞོན་སྐྱེས་ཚོགས་པ་གི་དཀའ་ལས་རྒྱག་བྱས་ར་བ། ཞལ་འདེབས་བརྒྱུད་བྱས། ཨ་ནི་ད་ག་ནང་བཞིན་ཁོང་ཚོ་ཕན་ཌི་རེ་སིང་པར་ཊི་དེ་འདྲས་བཏང་གི་རེད་བ། འོ་འདུག་བྱས་ནས་ཨ་ནི་དཔེ་ཡག་པོ་ཡོད་རེད། ཁོང་ཚོ་ཚགས་ཚུད་པོ་རེད་བ། བློ་དཔེ་ཡག་པོ་འདུག་ཨོ་ད་དེ་ཨེ་མོ་ཊེང་ཀི་སྒང་སྟོན་པ་ཤིང་ནགས་ཁེངས་མཐོང་གི་མི་འདུག་ཨ་ནི་འདི་ཨེ་མོ་གི་མ་ཎི་ལྷ་ཁང་རེད་ཤག་འདི་ཨེ་མོ་གི་སྤྱི་ཁང་། ད་གྲོང་སྡེ་ཚང་མ་ནང་ནས་སྤྱི་ཁང་རྫིག་ཤོས་འདི་ཡིན་གྱི་རེད། ད་ཕལ་ཆེར་ཨེ་མོ་ཡིན་གྱི་རེད། དེ་ལ་ཕོ་གསར་པར་ཊི་མོ་གསར་པར་ཊི་གཞོན་སྐྱེས་པར་ཊི་ལ་ནི་མང་པོ་ཞིག་འདུག་ར། ལོ་གསར་དང་འཁྲུངས་སྐར་དང་ཨ་ནི་འདི་འདྲའི་དུས་ཆེན་ཁག་ཆེ་ཚང་མ་ལ་པར་ཊི་མང་ཤོས་འདྲ་བོ་ཞིག་ཨེ་མོ་ལ་ཡོད་རེད་ཞུ་ཡ་ཡིན། ད་འདི་སྤྱི་ཁང་གི་མདུན་དེ་ལ་ད་ལྟ་བྷ་སི་ཀེ་ཊི་ཐང་གསར་བ་ཅིག་རྒྱག་ཡ་རེད་ཤག་ཁ་སང་ཏམ་བུ་ལ་བརྒྱུད་ནས་ཁོང་ཚོས་ཞལ་འདེབས་ཅིག་ཞུས་སོང་། འདི་མིན་པ་སྤྱིར་བཏང་ཁོ་རང་ཚོ་ཀེམ་གི་མི་མང་པོ་ཕྱི་རྒྱལ་ལ་ཡོད་རེད་བ། ཁོང་ཚོ་གིས་ཞལ་འདེབས་ཡག་པོ་རྒྱག་གནང་དགོས་རེད། འདི་ཨེ་མོ་གི་ད་ལྟ་གཞོན་སྐྱེས་ཚོགས་པ་དེ་ཚོ་ཐང་འདི་གཙང་མ་བཟོས་བསྡད་ཤག་འདི་བྷ་སི་ཀེ་ཊི་གྷ་རའུན་ཌི་རྒྱག་ཡ་རེད་ཤག་ར། ཁ་སང་ཏམ་བུ་ལ་སྒོར་མོ་200་ཅིག་ང་རང་ཞལ་འདེབས་རྒྱག་ཡ། ང་ཚོ་རྒྱག་2019་རྒྱག་པའི་རྙིང་པ་དེ་འདྲ་ཡོད་རེད་བ། ཕ་གི་ལ་ཁོང་ཚོ་སྤོ་ལོ་རྩེ་ས་འདྲ་བོ་ཅིག་བཟོས་ཡོད་རེད། རྣམ་པ་ཚོ་གི་ཐོག་ནས་ཡང་མ་འོངས་པ་ལ་ཁོང་ཚོས་ཀྱི་ཞལ་འདེབས་ཞུ་བ་དང་སོགས་པ་འདི་འདྲ་གོ་བ་བྱུང་བ་ཡིན་ན། འདི་ཞལ་འདེབས་གནང་བ་ཡིན་ན་འགྲིག་གི་རེད། འདི་ལ་ཨ་ནི་གཞོན་སྐྱེས་ཚོ་སྨན་ཟ་ཨ་རག་བཏུང་བང་བཏུང་ར་ཟེར་ནས་མ་ལྷག་ཡ་ཆེད་དུ་ཨ་ནི་གཞོན་སྐྱེས་ཚོ་རྩེད་མོ་དང་ཨེ་འདྲ་ལ་འཐོམ་བསྡད་པ་ཡིན་ན་ཡག་པོ་འདུག་འདི་གི་གྲོང་སྡེ་ཐང་སྟེང་ཨེལ་ལ་ཡོད་རེད་ར། བྷ་སི་ཀེ་ཊི་ཐང་གཞན་པ་ཡོད་མ་རེད། ཨ་ནི་མ་གི་ཇེ་བི་ལེཇ་དེ་ད་རབ་རྒྱས་གླིང་ཡོངས་རྫོགས་ཀྱི་རེད། ད་ལྟ་དེ་ཨེ་མོ་ལ་ད་JCB་སླེབས་ཤག་དེ་གཙང་མ་བཟོས་རེད་ཤག་ཁོ་རང་ཚོ་དེ་རིང་ཐིག་འདྲ་བོ་འཐེན་བཞག་འདུག་དེ་གྲོང་སྡེ་ཨེ་མོ་རེད་ཞུ་ཡ་ཡིན་ཚང་མ་ལོ་ལ། ཨེ་མོ་འདི་འདྲའི་འདྲ་བོ་ཞིག་ད་ཨ་ནི་ག་བ་ག་ས་འགྲོ་ཡ་མེད། ཨེ་མོ་ལ་དུས་ཚོད་ཀྱི་ཞེ་དྲག་མི་འདུག་གཙོ་བོ་དེ་ཐང་སྟེང་འདི་སྟོན་ག་ལ་ཡོད་རེད་བ། ཆུ་ཊེང་ཀི་ཡ་གི་མཐོང་གི་ཡོད་ཀྱི་རེད། ཆུ་ཊེང་ཀི་མཐོན་པོ་ཞེ་པོ་ཞིག་འདུག་གངས་རྫ་རུ་དབུ་སྐོར་ས་གི་འདུག་གྲོང་སྡེ་གི་ནི་ཚགས་ཚུད་ཤོས་འདྲ་བོ་ཞིག་རེད་འདི། ཨ་ནི་ཀེམ་ནང་ལ་མི་གི་མང་ཤོས་འདྲ་བོ་བྱས། ཨ་ནི་གྲོང་སྡེ་གཅིག་དང་ཕྱེད་ཀ་ཡོད་རེད་བ། འདི་གི་པར་ཊི་མང་ཤོས་ཨེ་མོ་ལ་ཡོད་རེད་ཞུ་ཡ་ཡིན། ལོ་གསར་ལ་ཉི་མ་གསུམ་མུ་མཐུད་བྱས། འདི་རྗེས་ལ་ཨ་ནི་ཁོ་རང་ཚོ་ཕོ་གསར་ཚོགས་པ་ཡང་རྒན་གོག་སྐྱིད་སྡུག་འདྲ་མ་འདྲ་མང་པོ་ཞིག་འདུག་ར། དེ་ལ་ཁོང་ཚོ་པར་ཊི་དཔེ་སྐྱིད་པོ་བཏང་གི་འདུག་དེ་ལ་ཁོང་ཚོ་གི་མཐའ་མཐའ་ལ་ཨེ་འདྲ་གྲོང་སྡེ་གི་འཛོམས་ས་འཛོམས་ས་ལ་རྐུབ་བཀྱག་ཨེ་འདྲ་རྒྱག་བཞག་འདུག་ཨ་ནི་དགོང་དག་མི་དེ་ཚོ་སྐོར་ར་འགྲོ་ར། རྒན་གོག་དེ་ཚོ་ངལ་གསོ་རྒྱག་བསྡད་ས་དཔེ་ཡག་པོ་བཟོས་ཤག་ཨ་ནི་དེ་ཕོ་གསར་ཚོགས་པ་དེ་ཨ་ནི་ཨེ་མོ་གི་ད་ཀེམ་ཚང་མ་གི་ནས་རག་ཤོས་འདྲ་བོ་ཅིག་ཡིན་གྱི་རེད། ཨ་ནི་དཔེ་མི་སྲིད་གྲ་རྒྱས་པོ་འདྲ་བོ་ཅིག་ཡོད་རེད། ག་དུས་ཡིན་ནའི་ར་ཁོ་རང་ཚོ་མཐུན་ལམ་ཡག་པོ་བྱས། ཨ་ནི་གཅིག་སྒྲིལ་ཡོད་པ་བྱས། གཞོན་སྐྱེས་དེ་ཚོ་དཔེ་འཆམ་པོ་ཡོད་རེད། ཁོ་རང་ཚོ་ཀེམ་གི་ཕོ་གསར་དེ་གས་ཀྱི་ཨ་ནི་ཀེམ་ལ་སྤྱི་བཏང་སྤྱི་ཁང་དང་སོ་སོ་སྤྱི་བ་ཡར་རྒྱས་བཏང་གི་ཡོད་བྱས་ར། སོ་སོ་གི་དེ་དེ་མིན་པ་ཚོགས་པ་ཁག་ལ་ཨ་ནི་ཞལ་འདེབས་ཞུས་པ་ཡིན་ན་ཁོང་ཚོ་ཕོ་གསར་ཚོགས་པ་དེ་ཚོ་གིས་རོགས་པ་ཡག་པོ་བྱེད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཨེ་མོ་ད་དེ་འདྲའི་འདྲ་བོ་ཅིག་ད་དེ་རིང་རོ། དེ་ནི་མ་ཨོ་ མར་འགྲོ་ན་ཨོ་ངོ་ཅོལ་འགྲོ་ས་དང་མི་ཚང་ཁ་ཤས་ཤིག་འདུག་ཕ་གི་ལ་ར། ཨ་ནི་ཨོ་ལ་གྲོང་སྡེ་འདི་ལ་མི་ཚང་ག་ཚོད་ཡོད་མེད་ངས་གྲངས་ཀ་འདི་ཏག་ཏག་ང་ལ་ཤེས་མེད། ང་འདི་བྷ་སི་ཀེ་ཊི་ཐང་སྟེང་འདི་འདི་རེད་ཞུ་ཡ་ཡིན་ཚང་མ་ལོ་ལ་ད། ཡང་མ་འོངས་པ་ལ་ཊོར་ན་མེན་ཊི་འདི་ཚུགས་ཡ་ཡིན་ཟེར་ད། ཨེ་མོ་གི་ཚང་མ་ཡར་བསྐོང་འགྲོ་ད། ཡ་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་དེ་རིང་བརྙན་ཐུང་འདི་འདི་ནས་མཚམས་བཞག་ཡ་ཡིན། ཨ་ནི་ཨེ་མོ་གི་སྤྱི་ཁང་བྱས། ཡང་ཕར་ཕྱོགས་འདི་མི་ཚང་ཞིག་འདུག་རོ། འདི་བཞིན་དུ་ཚང་མ་ལོ་བཀྲ་ཤིས་བདེ་ལེགས། འོ་ད་ཁྱེད་རྣམ་པ་ཚོ་དེ་གཟིགས་ཡོད་ཀྱི་རོ། ཨ་འདི་ད་ལྟ་སྤྱི་ཁང་གི་མདུན་དེ་ལ་བྷ་སི་ཀེ་ཊི་ཐང་སྟེང་རྒྱག་ཡ་ཞིག་འདུག་ཨ། འདི་པྲོ་ཇེཀ་འདི་འགོ་བཙུགས་ཚར་ཤག་ར། ཁོ་རང་ཚོ་གཙང་མ་བཟོས་བསྡད་ཤག་ཇེ་སི་བི་སྐད་བཏང་འདུག་ཨ། ཚང་མ་ལོ་ཨ་ནི་གུཌ་བའི། ཨེ་མོ་སྟོན་ཚར་འདུག་བཀྲ་ཤིས་བདེ་ལེགས།